ད་དེ་རིང་གི་ཁས་ལེན་ཞུ་ཡག་གི་ང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་སྲོག་རྩ་དེ་ང་རང་ཚོ་སྲོག་དང་དེ་གང་ཡིན་ཟེར་ན་བོད་པའི་སྐད་དང་ཡི་གེ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཀྱི་བཞིའི་ནང་ནས་གསུམ་པ། ང་རང་ཚོ་ལ་འཁྲི་བ། ང་རང་ཚོ་ལ་ལས་འགན་བྱེད་ཐུབ་པ། ང་རང་ཚོ་མ་བྱས་ན་མ་འགྲིག་པ་དེ་ད་དགོངས་བཞེད་གསུམ་པ་དེ་ང་རང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་སྲུང་སྐྱོབ་བྱེད་ཀྱི་ཡིན། བྱས་ཙང་འདི་སྐྱབས་མགོན་རིན་པོ་ཆེའི་བརྟན་བཞུགས་ལ་བྱས་ཏེ་ང་ཚོ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར། ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་དང་པོ་བཀའ་དྲིན་ཆེན་པོ་ཡིན་པས་དེ་ཐུགས་ལ་ཡག་པོ་བྱེད་མཁན་ཡོང་གི་རེད། ད་དེ་འདྲའི་བཀའ་དྲིན་ཆེན་པོ་ཞིག་ཡིན་དུས། དེ་བཀའ་དྲིན་ཆེན་པོ་ཞིག་ཡིན་པས་ཡང་ང་རང་ཚོ་ངོས་ནས་ཕྱར་བ་གྲུ་འདེགས་ག་རེ་གནང་ཐུབ་ཟེར་ན། ཁོ་རང་གི་གསུང་གི་དེ་ང་ཚོ་ཅིག་གྲུབ་ཡ། ང་རང་ཚོ་བྱེད་ཐུབ་ཡ་དེ་ང་ཚོ་བྱེད་ཀྱི་ཡིན་ཟེར། དེ་དམ་བཅའ་དེ་ཁྱེད་རང་ཚོ་ལ་ཡ། འདི་ལ་ཡ་ཚོགས་པ་སྐྱིད་སྡུག་དང་སུ་གང་གི་ཡ་གནོན་ཤུགས་མེད་པའི་ཐོག་སོ་སོའི་སེམས་ལ་ཡ་གལ་ཆེན་པོ་ཡིན་པ་མཁྱེན། དགའ་བ་སྒོམ་བྱས་ཏེ་དམ་བཅའ་དེ་ཕུལ་དགོས་ཀྱི་ཡོད་རེད། དམ་བཅའ་དེ་ཡང་དེ་སྐྱབས་མགོན་རིན་པོ་ཆེ་མདུན་ལ་ཡང་ཕུལ་གྱི་ཡོད་རེད། ད་དེ་འདྲའི་ཞིག་དམ་བཅའ་དེ་ཕུལ་ཚར་བའི་མཇུག་ལ་ཡང་དེ་ཁྱེད་རང་ཚོ་སེམས་ལ་དགའ་བ་སྒོམ། ང་བོད་པ་ཞིག་ཡིན་པའི་ངོས་ནས་དེ་རིང་ངས་ཡག་པོ་ཞེ་པོ་ཅིག་ངས་བྱས་ཐུབ་སོང་བ། ད་བྱེད་ཀྱི་ཡིན་ལ་ཟེར་སེམས་ལ་དགའ་བ་སྒོམ་དེ་གནང་ཐུབ་རེད། དེ་དུས་གནང་དགོས་ཀྱི་རེད། འོ་ད་དེ་ཡིན་ད། ངས་མར་ཀློག་གི་ཡིན། ཁྱེད་རང་ཚོ་རྗེས་ཟློས་གནང་རོགས་གནང་། རྗེས་ཟློས་གནང་ཚར་བའི་རྗེས་ལ་ཡང་ཁྱེད་རང་ཚོ། ད་ང་བོད་པ་ཡིན་པའི་ངོས་ནས་ཡང་ངས་དེ་རིང་ཡག་པོ་ཞེ་པོ་ཅིག་བྱས་ཐུབ་སོང་བསམ་པའི་ཆེད་ཐུགས་ལ་དགའ་བ་སྒོམ། དེ་རྗེས་ལ་ཁྱེད་རང་ཚོ་སྐད་བཤད་ཤོག་ཨ། ད་ང་ཚོ་ཡིན་ད། གོང་ས་མཆོག་གིས་རླབས་ཆེན་ཐུགས་བསྐྱེད་བཞིའི་ནང་ཚན་གསུམ་པའི་དགོངས་བཞེད་གྲུབ་པའི་ཆ་རྐྱེན་ཟིན་ཐིག་ཙམ་དུ་དམིགས་ནས། བདག་མིང་ངག་དབང་བསྟན་འཛིན་རྒྱ་མཚོ་ཞེས་བརྗོད་པ། དུས་དེ་རིང་ནས་བཟུང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་རྩ་བ་བོད་ཡིག་དང་བོད་སྐད་ལ་དམིགས་བསལ་དོ་སྣང་ཞུ་རྒྱུ་དང་། ལྷག་པར་རྒྱུན་དུ་བོད་མི་ནང་ཁུལ་དང་རང་ཁྱིམ་དུ་བོད་སྐད་ཐོག་གླེང་མོལ་བྱེད་རྒྱུའི་དམ་བཅའ་བརྟན་པོ་ཞུ་རྒྱུ་ལགས། ཐུགས་རྗེ་གནང་།